དུས་ད་ལྟ་བར་དུ་གོམས་བསྡད་མཁན་གྱི་ཉོན་མོངས་ལ་ཁ་གཏད་བཅག་ཡོང་དུས་ལས་སླ་པོ་ཁྱོན་ནས་མེད་པ། ཟེར་ཁུ་ནུ་བླ་མ་རིན་པོ་ཆེ་འདི་ཁ་ཐུག་འདི་གསུངས་སོང་། ཨ་ནི་དམག་རྒྱག་ག་འགྲོ་མཁན་ཅིག་གིས་སྐྱིད་པོ་བཏང་ག་འགྲོ་གི་ཡོད་བསམ་པ་ཅིག་ཅི་ཡོང་མ་རེད་པ། ད་ད་རེས་གཅིག་བྱས་ན་སྲོག་ལ་ཉེན་ཁ་ཡོད་རེད་བསམ་པ་རུ་ཅིག་གིས་པས་དེ་ཤེས་པ་བྱས་ནས་ཨ་ནི་རིག་པ་བསྒྲིམས་ནས་འགྲོ་གི་ཡོད་རེད་པ། འོ་འདི་ནང་བཞིན་ང་ཚོ་ཆོས་པ་ཅིག་གིས་ཉོན་མོངས་པ་དང་གཡུལ་འགྱེད་པའི་གནས་སྐབས་ལ་དཀའ་ངལ་ཡོང་གི་རེད་བསམ་པ་ཅིག་དང་པོ་ནས་ཤེས་པ་བྱས་ནས་ཨ་ནི་དཀའ་ངལ་གདོང་ལེན་བྱས་ནས་ཉོན་མོངས་དང་འཐབ་དགོས་ཀྱི་རེད་ཟེར་ནས། ད་འབན་གུང་རྒྱལ་གསུང་ཡ་དེ། ང་དགེ་བཤེས་འབན་གུང་རྒྱལ་ཁོ་རང་འདི་གསུངས་པ་རེད། ང་རང་ཉོན་མོངས་དང་འཐབ་ཡ་ཅིག་མ་གཏོགས་གཞན་ཤེས་ཀྱི་མེད། ཁོ་ཟབ་ན་ང་ཟབ། ཁོ་གྲིམ་ན་ང་གྲིམ། ཁོ་ལྷོད་ན་ང་ལྷོད་ཟེར་གསུངས་བཞག་དེ། ཉོན་མོངས་མིན་ན་ཡང་སྐྱེ་ཡོང་དུས། འབན་གུང་རྒྱལ་རང་ཉིད་ཀྱིས་ད་ཉོན་མོངས་ཀྱི་གཉེན་པོ་བསྟེན་ཡག་ལ་ཤུགས་སྐྱོན་གྱི་ཡོད་རེད། ཉོན་མོངས་མངོན་གྱུར་བ་མེད་པ་ཆགས་འདུག་ཟེར་ཡང་བློ་ཞི་བདེ་བྱས་པ་ཡིན་ན་ཁོ་རང་ལྷོད་ཤིག་ཤིག་ཞིག་ཞུགས་ཀྱི་ཡོད་རེད། ད་དངོས་གནས་དྲང་གནས་ཉོན་མོངས་དང་གཡུལ་འགྱེད་ཀྱི་ཡོད་པའི་རྟགས་རེད།